འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་བསམ་པ། ད་ཐའེ་ཝན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཐའེ་ཝན་གྱི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནི་ཉེན་ཁ་བཟོ་རྒྱུ་དེ་ཇེ་ཆེ་འགྲོ་གི་ཡོད་པའི་གི་གནས་སྟངས་དང་། ལྷག་པར་དུ་ཉི་མ་གསུམ་གྱི་རིང་ལ་ཨ་ནི་མཐུད་མཐུད་ཐའེ་ཝན་གྱི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཅིག་གནམ་གྲུ་དང་གྲུ་གཟིངས་ཀྱི་དེ་ནས་ཉེན་ཁ་ཆེན་པོ་བཟོས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་ཀྱི་གནད་དོན་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་ཉེན་ཁ་དེ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲའི་འགྲོ་དགོས་རྒྱུ་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན། ད་གནད་དོན་གཅིག་དེ་ཅི་རེད་ཟེར་དུས་ཙམ་པ། ད་ལྟ་ཐའེ་ཝན་གྱི་ཉེ་འགྲམ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ཅང་གི་ཆེ་བའི་གི་ཁོ་རང་ཚོ་གི་མཚོ་དམག་གི་ད་དཔུང་འཇུག་ཡང་ན་དམག་མི་འགྲན་འཇུག་ཆེན་པོ་གྲུ་གཟིངས་ཡིན་ན་རེད། དམག་མི་ཡིན་ན་རེད། ད་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ། ད་དེ་ཚོ་ཡིན་ན་གཙོ་བོ་དེ་2027གྱི་ཚུན་ཆད་ལོ་ལ་ཐའེ་ཝན་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དྲག་པོ་གི་ཐོག་ནས་བཙན་འཛུལ་བྱེད་རྒྱུ་ཡིན་པ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་འདི་གི་ཁྲོད་ནས་སྟ་གོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་དེ་འདྲ་གི་ཁྲོད་ནས་ཆེས་གནས་ཚུལ་གསར་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ། ཉི་མ་གསུམ་གྱི་རིང་ལ་མཐུད་མཐུད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་བདག་དབང་གི་ཐོག་ལ་ཨ་ནི་གི་ཉེན་ཁ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཉི་མ་གསུམ་གྱི་རིང་ལ་མཐུད་མཐུད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ཐོག་ལ་ད་ཅི་ཟེར་གི་རེད་ཁོ་གི་ཉེན་ཁ་བཟོས་རྒྱུ་དེ། ཆེས་ཐོག་མ་དང་ཆེས་གནད་དོན་སྡུག་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་འདུག་དེ་ཡིན་ཙམ་པ་ད་དང་པོ་དེ་འདྲ་ཡིན་ན། ཕྱི་ཟླ་5པའི་གི་ཚེས་པ་26ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་10དང་ཨ་ནི་གྲུ་གཟིངས་བདུན་ཙམ་ཅིག་ད་ལྟ་གི་ཐའེ་ཝན་གྱི་བདག་དབང་ནང་ལོགས་ལ་ཁ་ཤས་འཛུལ་གྱི་འདུག་ཁ་ཤས་ཉེ་འགྲམ་འོང་རྒྱུ། ད་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལས་གནད་དོན་གཉིས་པ་དེ་འདྲ་ཡིན་ན། ཕྱི་ཟླ་5པའི་གི་ཚེས་པ་27ཁ་སང་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཙོ་བོ་དམག་དཔུང་ཡིན་བསྡད་པ་དེ་ད་ལྟ་བཅིངས་འགྲོལ་དམག་མི་ཟེར་ནས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་གཙོ་བོ་བྱེད་མཁན་གྱི་དམག་དཔུང་རེད་དེ་ལས་མི་རེད། PLA ལབ་ཡ་དེ། People's Liberation Army ལབ་ཡ་དེ་རེད། འདིའི་གི་གནམ་གྲུ་29ཙམ་དང་ཨ་ནི་གྲུ་གཟིངས་ཁྱོན་བསྡོམས་བདུན་ཙམ་ཅིག་ཨ་ནི་ཐའེ་ཝན་གྱི་བར་སྣང་གི་ཐོག་ལ་བར་སྣང་གི་བདག་དབང་བརྒལ་རྒྱུ་དང་འགའ་རེ་གི་ཨ་ནི་ཅིག་མང་པོ་ཅིག་གླིང་ཕྲན་གྱི་ཉེ་འགྲམ་ལ་ཆུ་ཡིན་ན་ཆོག་འདུག་དེ་ནས་ཅི་ཟེར་གི་རེད། བར་སྣང་ཡིན་ན་ཆོག་འདུག་འདི་ཚོ་གི་ཕྱོགས་ལ་ཉེན་ཁ་བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་གི་གནས་ཚུལ་གསར་ཤོས་ཅིག་ཅི་རེད་ཟེར་ན། དེ་རིང་ཕྱི་ཟླ་5པའི་གི་ཚེས་པ་28ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བསྐྱར་དུ་ཐའེ་ཝན་གྱི་ཐོག་ལ་བར་སྣང་དང་ཆུ་གི་ཐོག་ནས་ཉེན་ཁ་བཟོས་ཡོད་པ། དེ་གནམ་གྲུ་དང་གྲུ་གཟིངས་དེ་འདྲ་མང་པོ་ཅིག་འདྲ་ཡིན་ན། ད་ལྟ་ཐའེ་ཝན་གྱི་བདག་དབང་བརྒལ་ནས་ཨ་ནི་ཅིག་ཅི་ཟེར་གི་རེད། བཙན་འཛུལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་བར་སྣང་གི་ཐོག་ནས་བཤད་ཡོང་དུས་ཁོ་གཉིས་བར་གྱི་བར་ཆད་ཡོད་བསྡད་པ་དེ། དེ་གི་ནང་ལོགས་ལ་ཐིག་ཅིག་ཡོད་དེ་ལ་རེད་བ། ད་ཐིག་དེ་ཡིན་ན་ཨ་མི་རི་ཀ་དམག་དཔོན་ཅིག་གིས་འཐེན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཐིག་དེ་བརྒལ་ནས་ཨ་ནི་ཐའེ་ཝན་གྱི་བདག་དབང་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་གྲུ་གཟིངས་དེ་ཚོ་ཨ་ནི་ཅིག་ཅི་ཟེར་གི་རེད། ཁྲིམས་འགལ་གྱི་འཛུལ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་རིང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་དང་གྲུ་གཟིངས་ག་ཚོད་ཙམ་ཅིག་ཐའེ་ཝན་གྱི་བདག་དབང་ནང་ལོགས་ལ་ད་འཛུལ་རྒྱུ་དང་ཉེན་ཁ་བཟོ་རྒྱུ་དེ་བྱུང་འདུག་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད། ཕྱི་ཟླ་5པའི་གི་ཚེས་པ་28ཀྱི་ཞོགས་པ་ཐའེ་ཝན་གྱི་དུས་ཚོད་ས་གནས་ས་ཐོག་གི་དུས་ཚོད་ནས་བརྩིས་པ་ཡིན་ན་ཞོགས་པ་ཆུ་ཚོད་6པ་ནང་ལོགས་ལ་གནས་ཚུལ་དེ་ཚོ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་མཐོ་འགོག་གི་གནམ་གྲུ། Fighter Jet ལབ་ཡ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་དེ་འདྲ་གི་རིགས་དགུ་དང་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་མཚོ་དམག་གི་ད་ཅི་ཟེར་གི་རེད། གྲུ་གཟིངས་འདི་འདྲ་གི་ཐོག་ནས་བཤད་པ་ཡིན་ན། གྲུ་གཟིངས་འདི་འདྲ་དྲུག་ཡོད་པ། དེ་ཚོ་ཡིན་ན་གཙོ་བོ་དེ་ད་གནམ་དམག་གི་མཐོ་འགོག་གི་གནམ་གྲུ་འཁུར་རྒྱུ་དང་། ད་གང་ལྟར་དེ་འདྲ་གི་ལས་དོན་དང་འབྲེལ་བའི་གི་དམིགས་བསལ་གྱི་དམག་གི་གྲུ་གཟིངས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དྲུག་དང་ཨ་ནི་ཅིག་གནམ་གྲུ་དགུ། དེ་ནས་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ཐའེ་ཝན་གྱི་ཆུ་གི་ཐོག་ནས་ཡིན་ན་རེད། བར་སྣང་གི་ཐོག་ནས་ཡིན་ན་རེད། བདག་དབང་ནང་ལོགས་ལ་འཛུལ། འཛུལ་ས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཚུར་དགའ་འོང་དུས་གཙོ་བོ་དེ་མི་ཌལ་ལའིན་ལོགས་ནས་ངས་གོང་ཞུས་པ་ནང་བཞིན་ཁོ་གཉིས་ཀྱི་བང་ཆང་ཐོག་ལ་ཐིག་ཅིག་ཡོད་བསྡད་པ། འདིར་དགའ་ནས་འཛུལ་ཡོང་དུས་དེ་ནས་འཛུལ་ནས་ཨ་ནི་ཐའེ་ཝན་གྱི་ཤར་ལྷོ་ནུབ་བྱང་ནས་བརྩིས་པ་ཡིན་ན་ཐའེ་ཝན་གྱི་ད་གླིང་ཕྲན་གྱི་དཀྱིལ་མ་དང་དེ་བཞིན་གྱི་ལྷོ་ནུབ་ཀྱི་མཚམས་ལ་ཡོད་པའི་གི་ཁོ་རང་ཚོ་གི་བར་སྣང་གི་བདག་དབང་གི་དམིགས་བསལ་གྱི་མངའ་ཁུལ་ཟེར་གི་རེད་བ། ADIZ་ལབ་ཡ་དེ་རེད། ད་དེ་ངས་ནོར་མེད་ན་Air Space Defense Identification Zone ཕལ་ཆེར་དེ་འདྲ་ཅིག་ཡིན་བསམ་ཞིག་ད་འདི་ལབ་དུས་ཙམ་པ་རྒྱལ་ཁབ་འདིའི་གི་བདག་དབང་ཡིན་པ་གང་ཞིག་ལ་འདི་ནང་ལ་རྒྱལ་ཁབ་གཞན་པ་གི་བཙན་འཛུལ་དེ་འདྲ་བྱས་པ་ཡིན་ན་ངོས་འཛིན་བྱེད་ཐུབ་ཡག་གི་དམིགས་བསལ་གྱི་མངའ་ཁུལ་གནད་འགག་ཅན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་གནམ་གྲུ་འདི་ཚོ་ཕལ་ཆེ་བ་འདྲ་ཅིག་དེ་ནང་ལོགས་བཙན་འཛུལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ནས་དེ་དང་མཉམ་དུ་ཆུ་གི་ཐོག་ནས་བཤད་པ་ཡིན་ན་ཆུ་གི་ཐོག་ནས་ཡིན་ན་བདག་དབང་གི་ཚད་གཞི་ཡོད་རེད་དུས་འདི་འདྲ་གི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་ཁག་འདི་གའི་ཁྲིམས་འགལ་གི་ཐོག་ནས་འཛུལ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་གི་ཉི་མ་གསུམ་གྱི་རིང་ལ་ཐུག་ཐུག་ཐུག་ཉེན་ཁ་ཆེན་པོ་འདི་འདྲ་བྱུང་དུས་ཐའེ་ཝན་གྱི་ཡིན་ན་ཉི་མ་གསུམ་གྱི་རིང་ལ་ཨ་ནི་ཅིག་རྦད་དེ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་དེ་ཚོ་ཨ་ནི་ཅིག་སྤྱང་པོ་དང་གྲུང་པོ། ཡང་ན་ཕར་ཆི་ཟེར་གི་རེད་གོ་ཅིག་སྟབས་ཅིག་དྲག་པོ་གི་ཐོག་ནས་ལན་བཤད་དགོས་ན་ལན་རྒྱག་ཆོག་ཆོག་དང་། མཉམ་དུ་བར་སྣང་དང་དེ་ཚོ་གི་ཐོག་ནས་ཡིན་ན་རེད། ཆུ་གི་ཐོག་ནས་ཡིན་ན་རེད། ཁོ་རང་ཚོ་གི་འདི་ཚོ་དང་འབྲེལ་བའི་གི་དམག་མི་གཏོང་རྒྱུ། གནམ་གྲུ་གཏོང་རྒྱུ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་ན་ཅིག་ཕར་གདོང་ལེན་བྱེད་དགོས་ཡ་ཐུག་ཡ་གི་ཧ་ཅང་གི་ཛ་དྲག་ཆེན་པོ་གྱུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་འདི་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་གྱི་ཐོག་ལ། ད་སྔོན་མ་དང་མ་འདྲ་བ་གི་ཨ་ནི་ཉེན་ཁ་ཇེ་ཆེ་འགྲོ་བའི་གི་ཁྲོད་ནས་ཉི་མ་གསུམ་གྱི་རིང་ལ་ཐུག་ཐུག་ཐུག་ལས་ཨ་ནི་ཅིག་ཐའེ་ཝན་གྱི་བར་སྣང་དང་ཆུ་གི་བདག་དབང་གི་ཐོག་ནས་ཉེན་ཁ་བཟོ་རྒྱུ། ཉེན་ཁ་བཟོ་རྒྱུ་ཙམ་མ་ཟད་ཁོ་རང་ཚོ་གི་བདག་དབང་ནང་ལོགས་བཙན་འཛུལ་བྱས། དེ་བཙན་འཛུལ་བྱས་པ་ཙམ་མ་ཟད་པའི་གི་ཨ་ནི་དེ་འདྲའི་གི་ཅིག་གཡས་གཡོན་ལ་ཡོད་མཁན་ད་གནམ་གྲུ་ཡིན་ན་རེད། གྲུ་གཟིངས་ཡིན་ན་རེད། འདི་ཚོ་གི་ཡིན་ན་ད་ག་ཚད་ཅིག་ལྟད་མོ་ལྟ་བ་འདྲ་ཅིག་ཡོང་གི་མ་ཡིན་པ། འདི་ཚོ་གི་དེང་རབས་ཀྱི་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་ནས་མི་གིས་སྙོབ་མི་ཐུབ་ས་ལ་ཨ་ནི་འཕྲུལ་ཆས་ཀྱིས་སྙོབ་ཐུབ་ནས་གནས་ཚུལ་མང་པོ་ཅིག་རྐུ་མ་རྒྱག་རྒྱུ་དང་སོ་ལྟ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ལ་ད་ཉེན་ཁ་ཆེས་ཆེ་ཤོས་བཟོས་པའི་གི་དམིགས་བསལ་གྱི་ཉི་མ་གསུམ་གྱི་ཐུག་ཐུག་ཐུག་ལ་གནས་ཚུལ་དམིགས་བསལ་གྱི་ཛ་དྲག་ཅིག་ཆགས་ནས་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ད་ཅིག་དེ་རིང་ཁ་སང་ཁོ་གཉིས་བར་གྱི་གནད་དོན་དེ་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་ཐོག་ལ་སོ་ལྟ་རྒྱུ་གི་ཐོག་ནས་ཡིན་ན་རེད། བར་སྣང་གི་བདག་དབང་གི་ཐོག་བཙན་འཛུལ་བྱེད་རྒྱུ་གི་ཐོག་ནས་ཉེན་ཁ་བཟོ་རྒྱུ་གི་ཐོག་ནས་ཡིན་ན་རེད། སྔར་དང་མ་འདྲ་བ་གི་ཨ་ནི་ཅིག་ཇེ་ཆེ་ནས་ཇེ་ཆེ། ད་གང་ལྟར་དེ་འདྲ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།